དེ་རིང་ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཞུ་བའི་རྗེས་སུ་མཇུག་ཡོངས་སུ་རྫོགས་ཐུབ་ཡག་གི་འབད་བརྩོན་ཞུ་བ་ཡིན། ཁ་སང་སྒོ་མཚམས་རུ་བཞི་དེ་བཤད་ཡོང་དུས། ཆུ་བཞི་དང་སྒང་དྲུག་གི་ནང་ལོགས་ནས་ག་རེ་ག་རེ་གི་ཁོངས་སུ་གཏོགས་ཡོད་མེད་དེ་ཞུ་ཡ་རྗེས་སུ་སྲིད། ཆབ་མདོ་དང་རི་བོ་ཆེ་གཉིས་ལ་ཆ་མཚོན་པ་ཡིན་ན། ཆུ་བཞི་སྒང་དྲུག་གི་ནང་ལོགས་ནས་དངུལ་རྫ་ཟབ་མོ་སྒང་ཡིན་ཟེར་དེ་ཡོངས་གྲགས་དང་གཅིག་གྱུར་འདྲ་བོ་བཤད་བསྡད་ཀྱི་ཡོད་རེད། དཔའ་ཤོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཚ་བ་དཔའ་ཤོད་ཟེར་ནས་ཆེ་ཆུང་རྒྱག་ཡོང་དུས། ཤུགས་མ་ཐོག་གི་ཚ་བ་སྒང་གི་ཁོངས་སུ་གཏོགས་བསྡད་པ་ཅིག་དང་གོ་བསྡད་པ་ཅིག་རེད། ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་བྲི་བའི་སྐབས་སུ་ཆུ་བཞི་དང་སྒང་དྲུག་ངོས་བཟུང་ནས་གཏན་ལ་ཕབ་པའི་སྐབས་སུ་ཡིན་ན། རྫ་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་ཀྱི་བར་ཡོངས་སུ་རྫོགས་པ་དེ་དངུལ་རྫ་ཟབ་མོ་སྒང་ཟེར་ནས་བརྩི་གི་ཡོད་རེད། ཚ་བ་སྒང་དེ་ཡང་དངུལ་རྫ་ཟབ་མོ་སྒང་གི་ཆ་ཤས་གཅིག་དང་། དེའི་ཁོངས་གཏོགས་ཀྱི་སྒང་ཕྲན་གྱི་གྲས་སུ་བརྩི་གི་ཡོད་རེད། ད་དེ་ནས་ཆབ་མདོ་གི་སྐོར་དེ་ཁ་སང་ཞུ་ཡ་ཟེར་ཡོད་མ་རེད། དེ་རིང་ཏོག་ཙམ་ཅིག་ཞུས་བཞག་པ་ཡིན་ན། གཅིག་ནི་ང་རང་ལ་ཆ་རྒྱུས་ཡོད་པ་དང་། གཉིས་ནི་ཁ་སང་ང་ཚོ་དཔའ་གསར་གྱི་རྩེད་མོ་ཚུར་སྒྲིག་ཡག་གི་དཔེ་ཅིག་བཤད་ཡིན་པ་དེ་ནང་བཞིན། ཁམས་ཀྱི་ས་ཁྱོན་ཆེན་པོ་དེ་གི་ནང་ལོགས་ནས་ཚན་པ་འདྲ་བོ་གཅིག་གང་ལ་གང་འཚམ་ཧ་གོ་ཐུབ་པ་ཡིན་ན། གཞན་དག་དེ་གི་ཧ་གོ་ཡ་ལ་མྱུར་བ་དང་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་ཞུ་བ་དེ་རེད། ཡིན་ན་ཡང་ད་མང་པོ་ཞུ་ཡ་གི་དུས་ཚོད་དང་དེ་འདྲའི་གལ་ཡོང་གི་མི་འདུག་དེ་ཡིན་དུས་ཁོ་རྐང་གྲངས་ཙམ་གྱིས་མར་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དང་པོ་ཆབ་མདོ་ཟེར་ཡ་གི་མིང་གི་དབང་དུ་བྱས་པ་ཡིན་ན། ད་ལྟ་ནས་ཡར་བརྩིས་པའི་ལོ་700་800་ཀྱི་བར་དུ་ལ་ཡར་དེད་ཐུབ་ཀྱི་ཡོད་རེད། ང་ཚོའི་མིག་སྔོན་པོས་མཐོང་བསྡད་ཡ་དེ་ག་རེ་ཟེར་ན། ལྷོ་རོང་ཆོས་འབྱུང་དེ་རེད། ལྷོ་རོང་ཆོས་འབྱུང་དེ་བྲིས་ནས་ད་ལྟའི་བར་དུ་ལོ་600་ཟིན་མ་ཟིན་དེ་འདྲ་ཅིག་འགྲོ་གི་ཡོད་རེད། ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་ཆབ་མདོ་དང་ཆབ་མདོ་ཟེར་ནས་མང་པོ་ཅིག་དོན་བསྡད་ཡ་དེ་ཁོ་རང་གི་དཔྱད་གཞི་ཟེར་ན་མི་འདུག་ལུང་དྲངས་ཡོང་ས་གི་ཨ་མ་འདྲ་དེ། སྤྱི་ལོ་1200་ནང་གི་བླ་མ་དེ་ཚོ་གི་རྣམ་ཐར་དང་སྐབས་དེ་དུས་བྲིས་བཞག་པ་དེ་ཚོ་ནང་ལ་འདུག་ཟེར་ཡོང་དུས། ད་ལྟའི་ཆ་ལ་ང་ཚོས་མཐོང་ཡོད་མ་རེད་དེ། དེ་ལྟར་ཡིན་པ་གྱུར་ཅིག་བྱས་ནས་བརྩིས་ཡོང་དུས། ཆབ་མདོ་ཞེས་པའི་མིང་ཧྲང་ཧྲང་ཁོ་རང་གི་ལོ་རྒྱུས་འདྲ་བོ་དེ་དེ་ག་ཙམ་གྱི་བར་ལ་ཡར་དེད་ཐུབ་ཡོད་རེད། ད་ཆབ་མདོ་ཞེས་པའི་མིང་དང་གོ་དོན་གཅིག་པ་ཡིན་བསྡད་པའི་གི་ཟླ་ངོ་འདུས་མདོ་ཟེར་ཡ་དེ། དེ་ལས་ཡར་རྒྱང་རིང་ཙམ་ཅིག་འགྲོ་ཐུབ་ཡོད་པའི་བཟོ་འདྲ་བོ་འདུག་ཟླ་ངོ་འདུས་མདོ་ཟེར་ན་ཆབ་མདོ་ཟེར་ན་མཛུབ་བཙུགས་ས་དང་དོན་དག་འདྲ་བོ་དེ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཟླ་ངོ་འདུས་མདོ་ཟེར་ཡ་དེ་གྲུབ་ཆེན་ཉ་རས་སེར་པོ་གི་གསུང་འབུམ་གྱི་ནང་ལོགས་ལ་དོན་ཡོང་གི་ཡོད་རེད། ཉ་རས་སེར་པོ་དེ་ཕྱི་ལོ་1100་ནང་ལོགས་ཀྱི་མི་ཡིན་དུས། གང་ལ་གང་འཚམ་གྱི་སྔ་བོ་ཆགས་བསྡད་ཀྱི་ཡོད་རེད། ད་དུང་གདོང་ཚང་གི་ལོ་རྒྱུས་ནང་ལོགས་ལ་དབུ་ནག་མེའུ་འདྲ་ཆགས་ཀྱི་ལུང་གིས་དྲངས་ནས། ཟླ་ངོ་འདུས་མདོ་རི་ཐོད་སོང་རི་ཐོག་དཀར་པོ་འབྲུ་གཅིག་ཡིན་ཟེར་ནས་བྲིས་ཀྱི་ཡོད་རེད། གདོང་ཚང་གི་ལོ་རྒྱུས་དེ་བྲིས་ནས་ད་ལྟའི་བར་དུ་མི་ལོ་300་ལྷག་ཙམ་ཅིག་འགྲོ་གི་འདུག་དེ་ནང་ལོགས་ལ་དྲངས་བཞག་པའི་དབུ་ནག་མེའུ་འདྲ་ཆགས་དེ་མེའུ་འདྲ་ཆགས་དག་མ་དང་ངོ་མ་དེ་ཡིན་པ་ཡིན་ན། རྩོམ་པ་པོ་དེ་ཆེས་སྒོ་རིང་རྒྱུ་ཡིན་དུས་བཙུན་མོ་ཁྲི་སྲོང་ལྡེ་བཙན་གྱི་གཡས་གཡོན་བར་ཡར་འགྲོ་གི་རེད་ཟེར་ནས་ཁ་སང་ཞུ་བ་དེ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ང་རང་ཚོས་མཐོང་བསྡད་པའི་གི་མེའུ་འདྲ་ཆགས་རྒྱས་བསྡུས་ཁ་ཤས་ཅིག་ཡོད་པའི་ནང་ལོགས་ལ་ལུང་དེ་རག་གི་མི་འདུག་ད་ཆབ་མདོ་ཞེས་པའི་མིང་གི་བྱུང་རིམ་དེ་དེ་ཙམ་གྱིས་བྱས་ནས་ཆབ་མདོ་གི་ལོ་རྒྱུས་འདྲ་བོ་ཅིག་མར་ཞུ་དགོས་ཡོད་ཡིན་ན། དུམ་མཚམས་འདྲ་བོ་ཁ་ཤས་ཅིག་ལ་བཤད་དགོས་པའི་བཟོ་འདྲ་བོ་འདུག་དུམ་མཚམས་དང་པོ་དེ་སུམ་པའི་གནས་སྐབས་ནས་བྱས་ནས་བོད་བཙན་པོའི་རྒྱལ་རབས་ཀྱི་བར་དུ་གཅིག་བྱས། དེ་ནས་བོད་སིལ་བུའི་གནས་སྐབས་ནས་བྱས་ནས་གཞུང་དགའ་ལྡན་ཕོ་བྲང་གི་བར་གྱི་དེ་གཅིག་འདྲ་བོ་བྱས། གཞུང་དགའ་ལྡན་ཕོ་བྲང་ནས་མར་བཟུང་སྟེ་དུས་འགྱུར་གྱི་བར་དེ་དུམ་ཚན་འདྲ་བོ་གཅིག་བཟོས་ན་ཏག་ཏག་འདྲ་བོ་བསྡད་ས་རེད་བསམ་ས་འདུག་ད་སྤྱིར་བཏང་གི་སུམ་པའི་སྐོར་དེ་བཤད་ཡོང་དུས་སུམ་པ་ཟེར་ཡ་དེ་ཆབ་མདོ་སྒེར་ལ་བདག་བསྡད་པ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཆབ་མདོ་དེ་སུམ་པ་གི་ཆ་ཤས་ཅིག་ཡིན་པ་དང་། ཆ་ཤས་ཀྱི་ནང་ལོགས་ནས་ཀྱང་ཕལ་ཆེར་གལ་ཆེ་བ་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ཡིན་པའི་གི་ལྟ་སྟངས་ཀྱི་ངོས་ནས་མར་ཤོད་དགོས་ཡ་ཅིག་ཆགས་ཡོང་གི་འདུག་སུམ་པ་དེ་བཤད་ཡོང་དུས་བོད་བཙན་པོའི་རྒྱལ་རབས་ཀྱི་ཡར་སྔོན་ལ་བོད་ལ་རྒྱལ་ཕྲན་12དང་སིལ་མ་40ཟེར་ནས་ཡོངས་གྲགས་བཤད་བསྡད་དེ་རེད། དེ་གི་ནང་ལོགས་ནས་སྟོད་ན་ཞང་ཞུང་དང་སྨད་ན་སུམ་པ་གཉིས་དེ་རྒྱལ་ཕྲན་ཚང་མ་གི་ནང་ལོགས་ནས་ཆེ་ཤོས་ཡིན་བསྡད་པའི་བཟོ་འདྲ་ཅིག་དེ་ནས་སུམ་པ་གི་ས་ཁོངས་འདྲ་བོ་དེ་ག་བ་རེད་ཟེར་ཡོང་དུས་སྤྱིར་བཏང་གི་བཤད་སྟངས་འདྲ་བོ་སྣ་ཚོགས་ཅིག་ཡོད་བསྡད་པ་གང་ཞིག་ལས། དེང་སང་མང་ཆེ་བ་དང་ཤུགས་ཆེ་བ་འདྲ་བོ་ཅིག་གིས་ཆབ་མདོ་ཁུལ་གཙོ་བོ་བྱས་པའི་དེ་གི་གཡས་གཡོན་གྱི་ས་ཆ་དེ་ཚོ་ལ་ཁྱབ་ཡོད་པ་ཅིག་ངོས་འཛིན་བཟོ་གི་འདུག་རེད་དེ་སུམ་པ་གི་རྒྱལ་ས་ཟེར་ན་རེད། ལྟེ་གནས་ཟེར་ན་རེད། ད་དེ་ག་བ་ཡིན་མིན་དེ་ད་དུང་ཡིན་ན་ཡང་གསལ་པོ་ཅིག་ཤེས་ཀྱི་ཡོད་པའི་ཚོད་མ་རེད། ཁ་ཤས་ཅིག་གིས་ཅིག་བཤད་ཀྱི་ཡོད་པ་ཡིན་ན་ཡང་དེ་ཡང་ཚོད་དཔག་གི་རང་བཞིན་ཅིག་རེད་མ་གཏོགས་ཀྱི། ལོ་རྒྱུས་དངོས་དང་མཐུན་པ་ཁུངས་སྐྱེལ་ཐུབ་ཡ་དང་དཔང་རྟགས་ཡོད་བསྡད་པ་དེ་འདྲས་སྐད་ཆགས་ཀྱི་ཡོད་ས་མ་རེད། ཡིན་ན་ཡང་ད་ལོ་རྒྱུས་ཡིན་ན་ག་རེ་ཡིན་ན་དངོས་ཡོད་གནས་ཚུལ་ཅིག་གཏན་ལ་ཕབ་པ་དང་དེ་ཤེས་ཐབས་བྱེད་ཡ་ལ་སྔོན་ལ་ཚོད་དཔག་ཅིག་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་ལྟའི་ཆ་ལ་ཚོད་དཔག་བྱེད་མཁན་ཁ་ཤས་ཅིག་གིས་ཆབ་མདོ་གྲོང་ཁྱེར་ཆགས་ཡུལ་དེ་སྔར་སུམ་པ་གི་རྒྱལ་སའམ་སུམ་པའི་ལྟེ་གནས་འདྲ་བོ་ཅིག་ལུང་པ་དེ་གི་ས་ཡི་དཀྱིལ་ལ་བརྟེན་ནས་སུམ་པ་དང་སུམ་པའི་རྒྱལ་ཁམས་ཀྱི་མིང་དེ་བྱུང་བསྡད་པ་ཅིག་ཡིན་སྲིད་པ་དང་ཡིན་སྲིད་པའི་ཆ་མང་བ་ཅིག་འདུག་ཟེར་ནས་ཚོད་དཔག་རང་བཞིན་ཐོག་ནས་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་ག་འདྲ་རེད་ཟེར་ན་སུམ་པ་ཟེར་ཡ་གི་མིང་དེ་འབྲི་སྟངས་འདྲ་བོ་ཁ་ཤས་རེད། ཁ་ཤས་ནང་ལོགས་ནས་གཙོ་ཆེ་བ་གཉིས་དེ་ས་ཞབས་ཀྱུ་སུ་མ་ཞབས་སུམ་པ་ཟེར་གཅིག་དང་། ས་ཞབས་ཀྱུ་སུ་མ་ཞབས་སུམ་བ་ཧ་བཏགས་བྷ་ཟེར་གཅིག་གི་གཉིས་རེད། སུམ་པའི་ཡུལ་དེ་བཤད་ཡོང་དུས་ཏུན་ཧོང་ཡིག་རྙིང་འདི་ཚོའི་ནང་ལོགས་ནས་སུམ་ཡུལ་ཡ་སུམ་ཟེར་གཅིག་བཤད་བསྡད་ཀྱི་ཡོད་རེད། ད་སུམ་པ་དང་སུམ་བྷ་ག་རེ་ཡིན་མིན་ལ་མ་ལྟོས་པ་སུམ་ཟེར་ཡ་དེ་གི་གོ་དོན་དེ། གཅིག་གཉིས་གསུམ་གྲངས་ཀ་གསུམ་གྱི་གོ་དོན་དང་། གྲངས་ཀ་གསུམ་གྱི་དོན་ལ་བེད་སྤྱོད་བཏང་བསྡད་པ་དེ་འདྲ་ཅིག་ག་ས་ག་ལ་མཐོང་ཡ་ཡོད་བསྡད་པ་དེ་རེད། དེ་ལ་བརྟེན་ནས་འགྲེལ་བཤད་རྒྱག་ཡོང་དུས། ད་ལྟའི་ཆབ་མདོ་གྲོང་ཁྱེར་ཆགས་ཡུལ་དེ་ཆུ་གཉིས་ཀྱི་མདོ་ལ་འཁེལ་གྱི་ཡོད་རེད། ཆུ་གཉིས་པོ་དེ་རྫ་ཆུ་དང་ངམ་ཆུ་ཟེར་ནས་ཆུ་ཆེན་པོ་གཉིས་ཡིན་པ་དང་ཆུ་གཉིས་ཀྱི་འབབ་རྒྱུད་ཀྱི་ལུང་པ་ཆེན་པོ་གཉིས། གཡག་གི་ར་གཡས་གཡོན་ནང་བཞིན་ཡར་ཡོད་བསྡད་པ། ཆུ་དེ་གཉིས་གཅིག་ཏུ་བསྡོམས་ནས་མར་འབབ་འགྲོ་ས་གི་ཡང་ལུང་པ་ཆེན་པོ་ཞེ་པོ་ཅིག་མར་གཞུང་མར་ཡོད་བསྡད་པ། དེ་ག་ནང་གི་སུམ་ཡུལ་ཡ་སུམ་ཟེར་བའི་ཡ་གསུམ་དེ་ཡང་ཆུ་ཆེན་པོ་གཉིས་ཀྱི་བར་གྱི་ས་ཆ་དེ་ཆ་ཤས་གཅིག་དང་ཡ་གཅིག་བྱས། ཨ་ནི་ཆུ་གཉིས་ཀྱི་ཕ་ཕྱོགས་ཀྱི་ཐང་སོ་སོ་དེ་ཡ་རེ་རེ་བརྩིས་ནས། ཨ་ནི་སུམ་པ་དང་སུམ་ཡུལ་ཡ་སུམ་ཟེར་ཡ་གི་མིང་དང་ཐ་སྙད་ཚང་མ་ཡོང་ས་གི་གཞི་འདྲ་བོ་དང་ཐ་སྙད་བཏགས་པའི་གདགས་གཞི་འདྲ་བོ་དེ་དེ་ཡིན་པའི་གི་བཟོ་ལྟ་འདྲ་བོ་དེ་ཞེ་པོ་འདུག་ཟེར་ནས་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་དེ་གོང་དུ་ཞུས་པ་ནང་བཞིན་དབྱིན་ཇིའི་སྐད་འདྲ་སྦྱར་བ་ཡིན་ན་ཐེ་ཨོ་རི་ཡིན་ན་ཅིག་ཟེར་གི་འདུག་བ། གང་ལྟར་བསམ་ཚུལ་ཙམ་ཞིག་དང་ཚོད་དཔག་གི་རང་བཞིན་ཅིག་རེད་མ་གཏོགས་ཀྱི་ལོ་རྒྱུས་དངོས་སུ་སྐད་ཆགས་ཀྱི་ཡོད་མ་རེད། དེ་ནས་རྒྱུ་མཚན་འདྲ་གཞན་པ་གཅིག་ལ། སུམ་པ་རྒྱལ་ཕྲན་དེ་བཤད་ཡོང་དུས་རྒྱལ་པོ་གཅིག་ལ་བློན་པོ་གཉིས་བཤད་ཀྱི་ཡོད་རེད། སྤྱིར་བཏང་གི་སུམ་པ་གཅིག་པོ་མ་རེད། རྒྱལ་ཕྲན་12ཕལ་ཆེ་བ་ལ་རྒྱལ་པོ་རེ་རེ་ལ་བློན་པོ་གཉིས་གཉིས་མར་བསྒྲགས་ནས་ལོ་རྒྱུས་རྙིང་པ་དེ་ཚོ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་བཤད་དུས་སུམ་པ་རྒྱལ་པོ་ལ་བློན་པོ་གཉིས་དེ་གླང་དང་སྐམ་གཉིས་རེད་ཟེར་ནས་ཡོངས་གྲགས་འདྲ་བོ་བཤད་བསྡད་ཀྱི་ཡོད་རེད། གླང་དང་སྐམ་གཉིས་ཀྱི་ས་ཁུལ་དེ་བཤད་ཡོང་དུས། གླང་གི་ས་དེ་མི་གསུམ་དེ་ཆབ་མདོ་གི་ངོམ་ཆུ་རྒྱུད་ལ་འཁེལ་བསྡད་ཀྱི་ཡོད་ཅིག་གླང་གི་རུས་མཛོད་ཟེར་ན་རེད། གླང་གི་སྤོ་ཐོ་བསེ་རུ་གི་ནང་ལོགས་ལ་གསལ་ཐག་ཆོད་རེད། དེ་ནས་རྟ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་བཀའ་ཆེམས་ཀྱི་ནང་ལོགས་ལ་ཡང་ཞེ་དྲག་གསལ་བོ་ཡོད་རེད། རྟ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་ཚོ་གི་ཕ་མེས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། འབྱུང་ཁུངས་འདྲ་བོ་དེ་གནས་འབྲུག་ཡིན་ཟེར་ནས་ལབ་ཡོད་རེད། གནས་འབྲུག་ཟེར་དུས་ཆབ་མདོ་ངོམ་ཆུ་བརྒྱུད་ནས་ཡར་འགྲོ་དུས་ད་ལྟའི་ཆ་ལ་ནང་ཆེན་གྱི་ས་ཁུལ་འདྲ་བོ་ཅིག་འཁེལ་བསྡད་ཀྱི་ཡོད་རེད། ནང་ཆེན་དང་ཆབ་མདོ་གཉིས་དེ་ཁོ་ས་མཚམས་རེད། དེ་ནས་དེང་གི་ཡར་སྔོན་འདྲ་བོ་བྱས་ན་གླང་གི་ལྟེ་གནས་དེ་སུམ་པ་གླང་གི་བྱིན་གཤོམ་སྟག་ཤོད་ལུང་དམར་ཐང་ཡིན་ཟེར་ནས་གླང་གི་སྤོ་ཐོ་བསེ་རུ་ནང་ལ་ཞེ་དྲག་གི་ཁ་གསལ་བོ་ཡོད་རེད། སྟག་ཤོད་ལུང་དམར་ཐང་ཟེར་ཡ་དེ་ཆབ་མདོ་གི་རྫོང་ཁག་དྲུག་གི་ནང་ལོགས་ནས་གཅིག་རེད་དེ་ཡོད་རེད། ཆབ་མདོ་གི་རྫོང་ཁག་དྲུག་ཟེར་ཡ་དེ་ཕྱིས་ཀྱི་སྐད་ཆ་མ་རེད། ང་ཚོ་དུས་འགྱུར་ཡར་སྔོན་གྱི་ལོ་རྒྱུས་ཤིག་ཡོད་པ་ཡིན་དུས་དེ་སྔོན་ལ་ཆབ་མདོ་གི་ཁོངས་གཏོགས་དེ་ལ་ཕྱི་ཡི་རྫོང་ཁག་དྲུག་ཡོད་པའི་ནང་ལོགས་ཀྱི་གཅིག་བརྩི་གི་ཡོད་རེད། དེ་ནས་སུམ་པ་གི་བློན་ཆེན་གཅིག་དེ་སྐམ་ཟེར་ཡ་དེ་རེད། སྐམ་ཟེར་ཡ་དེ་ཆབ་མདོ་གི་རྫ་ཆུ་རྒྱུད། ད་ལྟ་རྒྱལ་བ་ཀརྨ་པ་གི་དགོན་པ་བཏབ་བཞག་པའི་ཀརྨའི་དགོན་ཆེན་དང་། དེ་ནས་ཀརྨ་ལྷ་སྟེང་ཟེར། ས་དང་སྡེ་དང་ཡུལ་ཁོ་རང་ལ་ཀརྨ་ཀརྨ་ཟེར་དེང་སང་འབོད་བསྡད་ཡ། དེ་ནས་ནི་ཕར་བརྩིས་པའི་གི་ཕལ་ཆེར་འབྲི་ཆུ་ཚུན་ཆད་ཀྱི་བར་གྱི་རྒྱ་ཁྱོན་དེ་གནའ་སྔ་མོ་སུམ་པ་གི་བློན་ཆེན་སྐམ་གྱི་ས་སྡེ་ཡིན་པའི་བཟོ་འདྲ་ཅིག་འདུག་གཡུང་དྲུང་བོན་གྱི་ལོ་རྒྱུས་དེ་ཚོའི་ནང་ལོགས་ལ། སྐམ་རྒྱལ་མཚན་གསུམ་གྱི་སྐུ་རིང་ལ་བོན་གཡུང་དྲུང་གི་བསྟན་པ་མེ་དང་འབར་ཟེར་ནས་ས་ཁུལ་དེ་ཚོའི་ནང་ལོགས་ལ་སྐམ་གྱི་རུས་རྒྱུད་དེ་ཤུགས་ཆེན་པོ་ཡོད་པའི་སྐད་ཆ་དེ་མང་པོ་ཐོན་ཡོང་གི་འདུག་ཨ་ནི་སྤྱིར་བཏང་གི་ད་སུམ་པ་གི་ཡུལ་དེ་བར་ཁམས་ཆབ་མདོ་གི་ཕྱོགས་དུ་བ་ཡིན་པའི་གི་ཁུངས་དང་ལུང་དང་ག་ཚད་ཡོད་པ་དང་གང་རག་རག་དེ་ཚོ་དེ་ཆབ་མདོའི་ལོ་རྒྱུས་རིན་ཆེན་སྤུངས་པ་གི་ནང་ལོགས་ལ་ལེ་ཚན་འདྲ་བོ་གཅིག་བཟོས་ནས་མར་བསྒྲིགས་ཀྱི་ཡོད་རེད། ད་ལྟ་མང་པོ་ང་ཚོས་ཞུ་ཐུབ་ཡ་ཟེར་གི་མི་འདུག་ད་དེ་འདྲའི་གི་དུམ་མཚམས་དེ་བོད་བཙན་པོའི་ཡར་སྔོན་གྱི་རྒྱལ་ཕྲན་12ཀྱི་དུས་ཀྱི་སུམ་པ་ཡིན་ན་རེད། དེ་ནས་བོད་བཙན་པོའི་སྐབས་ལ་ཡིན་ན་ཡང་བོད་བཙན་པོའི་འོག་གི་རྒྱལ་ཕྲན་བཅས་ཀྱི་སྡེ་རེད་བ་སུམ་པ་དེ། དེ་ཙམ་གྱིས་མ་གཏོགས་ཀྱི་གཞན་ཁྱད་པར་ཟེར་ཕལ་ཆེར་གང་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་དེ་ནས་བོད་སིལ་བུའི་སྐབས་ནས་བྱས་ནས་ས་སྐྱ་དང་ཕག་གྲུ་གི་སྐབས་བར་དུ་ལ་དུམ་མཚམས་འདྲ་བོ་གཅིག་བཞག་ནས། དུམ་མཚམས་དེ་གི་ནང་ལོགས་ལ་ངོར་ལྷ་ལྡང་དཀར་པོ་ཟེར་ཡ་དེ་གཅིག་མ་ཤེས་རང་ཤེས་འདྲ་བོ་ཆགས་ཡོང་གི་འདུག་དེ་ནས་ས་སྐྱ་དང་ཕག་གྲུ་རྗེས་ནས་གཞུང་དགའ་ལྡན་ཕོ་བྲང་གི་བར་དུ་ལ་ལྷ་ལྡང་བེ་རི་དེ་གཅིག་མ་ཤེས་རང་ཤེས་འདྲ་བོ་ཆགས་ཡོང་གི་འདུག་དེ་ནས་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དུས་ཡུན་དེ་གི་རིང་ལ་ད་ལྟ་ང་ཚོ་གང་བཤད་རྒྱུ་བ་གི་ཆབ་མདོ་གི་ས་ཁུལ་དེ་སྔ་རྗེས་སུ་ཁོ་གཉིས་ཀྱི་དབང་བསྒྱུར་བསྡད་པ་གཅིག་དང་། ཁོ་གཉིས་ཀྱི་དབང་ཤུགས་འདྲ་དུ་མ་ཉམས་པའི་གི་རྗེས་ཀྱི་ཁོ་གཉིས་ཀྱི་ལྟེ་གནས་འདྲ་བོ་དེ་གཞུང་དགའ་ལྡན་ཕོ་བྲང་གི་སྐབས་སུ་ཆབ་མདོ་གི་ཁྱབ་ཁོངས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་དམིགས་བསལ་གྱི་འབྲེལ་བ་ཅིག་གི་ཐོག་ནས་ཡང་ཁོ་ཤེས་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ངོར་ལྷ་ལྡང་དཀར་པོ་བཤད་དུས་ད་ལྟ་ང་ཚོ་བཤད་གཞི་གི་ཡིག་ཆ་དང་ཁུངས་གཏུགས་ས་འདྲ་བོ་དེ་ངོར་པ་གདོང་ཚང་གི་ལོ་རྒྱུས་དེ་གཅིག་རེད། ཨ་ནི་གནམ་ཆོས་མི་འགྱུར་རྡོ་རྗེ་གི་ཕྱི་ཡི་རྣམ་ཐར་དེ་གཅིག་རེད། དེ་ནས་ཆགས་མེད་ར་ག་ཨ་སེ་གི་རང་རྣམ་དེ་ཚོ་དེ་གཅིག་རེད། གཞི་བཞག་ས་གི་ཡིག་ཆ་དེ་ཚོ་དེ་ད་ལྟ་ནས་ཡར་བརྩིས་པའི་ལོ་300གི་ཡར་སྔོན་རེད། ཡིག་ཆ་དེ་ཚོ་གི་ཁུངས་གཏུགས་ས་དེ་ངོར་པ་གདོང་ཚང་གི་རྒྱུད་པ་དྲུང་གོང་འོག་གཉིས་ཀྱི་རྣམ་ཐར་ལ་ཁུངས་གཏུགས་ཡོད། རྣམ་ཐར་དེ་ཚོ་ནང་གསལ་གྱི་འདུག་ཟེར་ནས་བྲིས་ཀྱི་ཡོད་རེད། རྣམ་ཐར་དེ་ཚོ་དེ་ད་ལྟ་ང་ཚོས་དངོས་སུ་རག་གི་ཡོད་མ་རེད། མཐོང་གི་ཡོད་མ་རེད་དེ། དེ་ལྟར་ཡིན་པར་གྱུར་ཅིག་གི་ཐོག་ནས་ཡར་བལྟས་པ་ཡིན་ན། དྲུང་གོང་མ་དྲུང་ཁང་ཆེན་ནམ་མཁའ་རྒྱལ་མཚན་འདྲ་བོ་ཆ་མཚོན་པ་ཡིན་ན་རྗེ་རིན་པོ་ཆེ་གི་དངོས་སློབ་ཀྱི་གྲས་སུ་བགྲངས་བསྡད་ཀྱི་ཡོད་རེད། ད་ཁོང་རྣམ་པའི་རྣམ་ཐར་ལོ་རྒྱུས་ནང་ལ་འདུག་ཟེར་ནས་ རྒྱ་སྔ་བའི་སྐབས་སུ་ཆགས་མེད་ར་ཨག་སེ་གིས་མར་གསུངས་བཞག་པ་ཅིག་རེད། ད་དེ་གསུང་སྟངས་ཀྱི་ཡ་བྱས་པ་ཡིན་ན་ངམ་པ་གདོང་ཚང་ཟེར་ཡ་དེ་བོད་བཙན་པོའི་གི་གདུང་རྒྱུད་ཡིན་པ། བོད་བཙན་པོའི་གདུང་རྒྱུད་ཁག་གཉིས་ཡོད་པའི་ནང་ལོགས་ནས་གནམ་ལྡེ་འོད་སྲུང་གི་གདུང་རྒྱུད་ཡིན་པ། འོད་སྲུང་གི་གདུང་རྒྱུད་ནས་བྱས་ནས་ཆགས་མེད་ར་ག་ཨག་སེ་ཁོ་རང་གི་བར་གྱི་མི་རབས་རིམ་བྱོན་ནས་མར་བཤད་ཡོད་རེད། དེ་ཡང་བོད་སིལ་བུའི་སྐབས་ཙམ་ནས་བཟུང་སྟེ་ལྷག་པར་ས་ཕག་གཉིས་ཀྱི་སྐབས་སུ། ཨ་ནི་ཁོ་ཚོའི་གདུང་རྒྱུད་ངོ་ལྷ་གདོང་དཀར་པོ་གི་གདུང་རྒྱུད་ཀྱི་མི་དེ་ཚོ་གིས་སྨད་མདོ་ཁམས་སྒང་དྲུག་ལ་དབང་དང་ལོངས་སྤྱོད་ཡོད་པ། དེ་ནས་ཡར་ས་སྐྱ་དང་ཕག་གྲུ་ལ་འབྲེལ་བ་ག་འདྲས་ག་འདྲས་བཟོས་ཡོད་པ། མར་སོག་པོ་དང་རྒྱ་ནག་ལ་འབྲེལ་བ་ག་འདྲས་ག་འདྲས་སེ་བཟོས་ཡོད་པ། དེ་ནས་བརྩིགས་པའི་རྫོང་ཆེན་དང་བསགས་པའི་དམག་པོ་ཏ་མང་ཉུང་ལ་སོགས་པ་དང་། དེ་ནས་བཞེངས་པའི་གི་ལྷ་སྐུ་ཐུགས་རྟེན་དང་གསེར་དངུལ་གྱི་བཀའ་བསྟན་འབུམ་ལ་སོགས་པ་ག་འདྲས་ག་འདྲས་བཞེངས་ཡོད་པ། ད་དེ་ཚོ་དེ་ཕ་རྒྱུད་བུ་འདེད་ནས་རེ་རེ་བཞིན་དུ་མར་ཆ་ཚང་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ད་ད་ལྟ་ངོ་ལྷ་གདོང་དཀར་པོ་ཟེར་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ཆབ་མདོ་ངམ་ཆུ་གི་ས་ཆ་དེ་ཆགས་ཀྱི་ཡོད་རེད། ཕྱིས་སུ་གཞུང་དགའ་ལྡན་ཕོ་བྲང་གི་སྐབས་ཀྱི་ཆབ་མདོ་མངའ་འབངས་ཀྱི་ནང་ལོགས་ནས་ད་ངམ་དེ་ལྟེ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྔོན་མ་གི་ལོ་རྒྱུས་མང་པོ་ཅིག་ནང་ལོགས་ལ་ཡིན་ན་ཆབ་མདོ་ལ་ཡང་ངམ་གྱི་དཔལ་ལྡན་ཆབ་མདོ་ཟེར་ནས་ལབ་བསྡད་དེ་འདྲ་ཡང་ཡོང་གི་འདུག་དེ་གའི་རྗེས་ལ་ཆ་མཚོན་པ་ཡིན་ན་ད་གཙང་པ་རྒྱལ་པོའི་དུས་སྐབས་ཙམ་ནས་བཟུང་སྟེ་སྨད་མདོ་ཁམས་སྒང་དྲུག་དེ་བལ་རྒྱལ་པོ་གི་དབང་བསྒྱུར་བསྡད་པ་ཁ་སང་མང་པོ་ཞུས་ཟིན་པ་དེ་རེད། བལ་ཁོ་རང་གི་རུས་རྒྱུད་འདྲ་བོ་དེ་ཆ་མཚོན་པ་ཡིན་ན་མང་ཆེ་བ་ཅིག་གིས་བོད་མིའུ་གདུང་དྲུག་གི་ནང་ལོགས་ནས་སྨུག་པོ་གདོང་ལ་ངོས་འཛིན་བཟོ་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་བལ་ལྷ་གདོང་དཀར་པོ་ཟེར་ཡོང་དུས་གཅིག་བྱས་ན་ཁོ་ཚོ་ཡང་བོད་བཙན་པོའི་རྒྱུན་རྩ་དེ་འདྲ་ཅིག་ཡིན་སྲིད་པ་རེད་ཟེར་དེ་འདྲ་ཡང་གསུང་གི་ཡོད་རེད། གང་ལྟར་གང་མ་ལྟར་ཨ་ནི་བལ་རྒྱལ་པོ་གིས་མདོ་ཁམས་སྒང་དྲུག་ལ་དབང་བསྒྱུར་བ་དང་། ཕྱིས་སུ་གུ་ཤྲི་གིས་གཏོར་ཕམ་བཏང་བའི་སྐོར་དེ་ད་ཁ་སང་དེ་བ་ཞར་དང་ཞོར་ལ་མང་པོ་ཅིག་འགྲོ་དེ་སོང་དེ་ཡང་བསྐྱར་ཞུ་མི་དགོས་པ་བྱས། སྔོན་མ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་བྲི་བའི་སྐབས་སུ་བལ་དེ་ངོས་མ་ཟིན་པ་བྱས་ནས་བལ་སྔོན་ཆད་འཁྲུངས་ནས་མགོ་ལོག་ཅིག་བརྩིས་ཡོད་རེད། དེ་གི་རྗེས་སུ་རྒྱ་མི་ཡང་ཡན་ཀྲང་གིས་ཏཱ་ལའི་བླ་མའི་རྣམ་ཐར་ཟེར་བ་དེ་བྲིས་ནས། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ལ་ཁ་གཏད་བཅག་པའི་སྐབས་སུ་ཡང་། བལ་ངོས་བཟུང་ས་ལ་སླེབས་ཡོང་དུས་ཞྭ་སྒབ་པའི་རྗེས་སུ་རྒྱུགས་ནས་མགོ་ལོག་ཆེན་པོ་ཅིག་བརྩིས་པ་རེད། ད་ལྟའི་ཆ་ལ་ཡིན་ན་བོད་ཕྱི་ནང་གཉིས་ལ་བལ་སྐོར་ཞིབ་འཇུག་བྱེད་མཁན་ཧ་ཅང་གི་མང་པོ་རེད་ལ། སྔ་མ་ནོར་བསྡད་པའི་ནོར་འཁྲུལ་དེ་ཚོ་དེ་ཡོ་བསྲང་བྱས་ནས་ད་ལྟའི་ཆ་ལ་བལ་གྱི་ལོ་རྒྱུས་འདྲ་བོ་དེ་གང་ལ་གང་འཚམ་གྱི་གསལ་པོ་ཆགས་བསྡད་ཡོད་རེད། དེ་ཡང་བསྐྱར་གྱི་བསྐྱར་དུ་ཞུ་མི་དགོས་པ་བྱས། དེ་ནས་གུ་ཤྲི་གིས་བལ་གཏོར་ཕམ་བཏང་ཚར་བའི་རྗེས་སུ། སྔར་གྱི་བལ་གྱི་ས་ཁུལ་དེ་ས་ཁུལ་སྡེ་ཁུལ་བརྒྱབ་ཡོང་དུས་སྐབས་དེ་དུས་ཆབ་མདོ་གི་གདན་རབས་དེ་འཕགས་པ་ལྷ་སྐུ་ཕྲེང་བཞི་པ་འཕགས་པ་ཆོས་ཀྱི་རྒྱལ་པོ་ཟེར་དེ་ཆགས་བསྡད་ཡོད་རེད། འཕགས་པ་ཆོས་ཀྱི་རྒྱལ་པོ་དེ་ཧ་ཅང་གི་མཚན་སྙན་གྲགས་ཆེན་པོ་བྱས། དབང་ཐང་ཆེན་པོ་བྱས། ག་འདྲ་ཡིན་ན་མིན་ན་ཨ་ནི་གུ་ཤྲི་གིས་ཞེ་པོ་ཅིག་དགའ་བོ་འདྲ་བོ་བྱུང་ནས་ཁོ་རང་གི་རྩ་བའི་བླ་མ་བསྟེན་ནས་བཀའ་ལུང་དབང་སོགས་མང་པོ་ཞུས་ཡོད་རེད། དེ་འདྲ་ལ་བརྟེན་ནས་ས་ཁུལ་སྡེ་དགེ་རྒྱབ་དུས་ཀྱང་ཆེ་བ་དང་མང་བ་འདྲ་བོ་ཅིག་འཕགས་པ་ལྷ་ལ་ཕུལ་བ་རེད་ཟེར་ནས་དེ་འདྲའི་བཤད་ཡ་དང་། དེ་ནས་ད་ལྟ་ཆབ་མདོའི་གདན་རབས་དང་ད་ཕན་གྱི་ཆབ་མདོ་ལོ་རྒྱུས་བྲིས་བཞག་པ་དེ་ཚོ་གཞི་བྱས་པ་ཡིན་ན། སྐབས་དེ་དུས་གུ་ཤྲི་གིས་བལ་གཏོར་ཕམ་བཏང་ནས། ཁམས་ཁུལ་གྱི་བླ་ཆེན་མི་ཆེན་སྡེ་པ་དཔོན་ཁག་ཚང་མ་སྐད་བཏང་ནས། དགའ་སྟོན་རྟེན་འབྲེལ་དང་ས་ཁུལ་སྡེ་ཁུལ་བརྗེ་བའི་གི་ཚོགས་འདུ་དེ་ག་རང་གི་ཐོག་ལ། ཨ་ནི་བར་ཁམས་སྤྱི་ཡོངས་ཀྱི་ཆབ་མདོ་འཕགས་པ་ལྷ་ཡི་བཀའ་ལ་བརྩི་དགོས་ཀྱི་རེད་ཟེར་ནས་གུ་ཤྲི་གིས་དྲིལ་བསྒྲགས་པ་དེ་འདྲ་བཤད་ཡོད་རེད། ད་དེ་འདྲའི་གི་ཡིག་རིགས་དེ་འདྲའི་ད་ལྟ་གི་མཐོང་ཡ་མི་འདུག་སྟེ། གང་ལྟར་གུ་ཤྲི་གིས་ཁོ་རང་གི་རྩ་བའི་བླ་མ་ཡིན་པའི་ཆ་ནས་ཧ་ཅང་གི་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཞེ་དྲག་གི་གསལ་པོ་འདྲ་བོ་ཆགས་ཀྱི་འདུག་ག་རེ་ཟེར་ན་གུ་ཤྲི་གིས་འཕགས་པ་ལྷ་ལ་དེ་འདྲའི་གི་ས་སྡེ་ཕུལ་བའི་གི་ལོ་གསུམ་གྱི་རྗེས་ལ། གང་ལྟར་ཕྱི་ལོ་1643ལ་འཕགས་པ་ལྷ་ཆོས་ཀྱི་རྒྱལ་པོ་གྲོངས་པ་རེད། དེ་གི་ཡང་སྲིད་དེ་འཕགས་པ་ལྷ་བཞི་པ་རྒྱལ་བ་རྒྱ་མཚོ་རེད། རྒྱལ་བ་རྒྱ་མཚོ་དགུང་ལོ་ཆུང་དུས་ལྷ་ས་ལ་ཡར་འགྲོ་ནས་ཆོས་ཞུགས་བྱེད་པའི་སྐབས་སུ། གུས་ཞབས་སྐུ་ངོ་མ་དགའ་ལྡན་ཁང་གསར་ནས་ལྷ་ས་སྐྱིད་ཆུ་གི་བར་དུ་ལ་ཆིབས་བསུ་ལ་ཡོང་བ་རེད་ཟེར་དེ་འདྲ་བྲིས་ཡོད་རེད། ཁོ་རང་དེ་འདྲའི་བོད་ཀྱི་བླ་མ་ཅིག་ལ་ཆིབས་བསུ་ལ་འགྲོ་ཟེར་དེ་ཞེ་དྲག་དཀོན་པོ་ཡིན་པ་དེའི་གིས། ཁོ་རང་གི་རྩ་བའི་བླ་མ་འཕགས་པ་ལྷ་སྐུ་གོང་མ་དེ་ལ་ཧ་ཅང་གི་དགའ་ཞེན་དང་དད་གུས་ཆེན་པོ་ཡོད་པ་དེ་མཚོན་གྱི་ཡོད་རེད་ཟེར་ནས། གང་ལྟར་གང་མ་ལྟར་དེ་ནས་བཟུང་སྟེ། ཆབ་མདོ་འཕགས་པ་ལྷ་ཡི་ཆབ་སྲིད་ཀྱི་སྒྲོམ་གཞི་ཟེར་ན་རེད། རྔ་འབུམ་ཆོས་གཞིས་ས་སྡེ་མི་གསུམ་དེ་མར་གཏན་ཚིགས་རིམ་པས་ཆོད་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཀྱི་ཡོང་བའི་གི་རྒྱུ་རྐྱེན་འདྲ་བོ་གཅིག་དེ་ཆབ་མདོ་དགོན་པ་དེ་ཆགས་བསྡད་ཀྱི་འདུག་ཆབ་མདོ་དགོན་པ་དེ་ད་དུང་དུས་རིམ་ཁ་ཤས་ཕྱེ་བའི་ནང་ལོགས་ནས་རྔོག་ལྷ་ལྡང་དཀར་པོའི་དུས་རིམ་གྱི་མཐའ་མ་ཙམ་ཅིག་ལ་ཕྱག་བཏབ་པ་ཅིག་རེད། ཕྱག་བཏབ་མཁན་དེ་བྱང་རྩེ་ཤེས་རབ་བཟང་པོ་ཟེར་ནས་རྗེ་ཙོང་ཁ་པའི་དངོས་སློབ་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་དྲུག་གི་ནང་ཚན་གཅིག་ལ་བརྩི་གི་ཡོད་རེད། ཨ་ནི་ཁོང་གིས་ཕྱི་ལོ་1437ལོ་ཕྱག་བཏབ་པ་རེད་ཟེར་མཁན་གཅིག་དང་43ལོ་ཕྱག་བཏབ་པ་རེད་ཟེར་མཁན་གཉིས་ཡོང་གི་འདུག་གང་ལྟར་དེ་ནས་བཟུང་སྟེ་གཞུང་དགའ་ལྡན་ཕོ་བྲང་གི་བར་གྱི་དུས་ཡུན་ལོ་200ཡས་མས་དེ་གི་རིང་ལ་འགོ་སྟོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རྔོག་ལྷ་ལྡང་དཀར་པོ་གིས་ཁུལ་དེ་ཚོ་ཚང་མ་དབང་བསྒྱུར་བསྡད་ཡ་གཅིག་དང་དེ་གི་རྗེས་ལ་བེ་རི་རྒྱལ་པོ་གིས་དབང་བསྒྱུར་བསྡད་པ་ཅིག་ཡིན་དུས་དགོན་པ་ཁོ་རང་རང་དགོན་པ་རང་དང་ཆོས་ཕྱོགས་ཀྱི་བྱ་བ་འདྲ་བོ་ཅིག་རེད་མ་གཏོགས་ཀྱི་ཆབ་སྲིད་དང་འབྲེལ་བའི་གི་གནས་སྟངས་དེ་འདྲའི་གི་ཡོད་པའི་བཟོ་ལྟ་མི་འདུག་ཡིན་ན་ཡང་སྐབས་དེ་དག་གི་རིང་ལ་ད་གདན་རབས་ཟེར་ཡ་ཅིག་མར་རིམ་པས་བྱུང་བསྡད་པ་རེད། ཆབ་མདོའི་གདན་རབས་དང་པོ་དེ་ཕྱག་བཏབ་མཁན་བྱང་རྩེ་ཤེས་རབ་བཟང་པོ་ཁོ་རང་བྱས། གཉིས་པ་དེ་ཞང་ཞུང་ཆོས་དབང་གྲགས་པ་ཟེར་ནས་རྗེ་རིན་པོ་ཆེ་གི་དངོས་སློབ་ད་ལྟ་རཱ་མ་ཎི་གི་རྟོགས་བརྗོད་སྐད་གྲགས་ཆེན་པོ་བརྩམས་བསྡད་མཁན་དེ་ནས་བཟུང་སྟེ། ཨ་ནི་མདོ་དབུས་ཁམས་གསུམ་གྱི་མཁས་པ་སྐད་གྲགས་ཆེ་རེ་ཆེ་ཚད་གདན་རབས་ལ་གདན་འདྲེན་ཞུ་ཡག་གི་ལུགས་སྲོལ་ཅིག་བྱུང་ཤག་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཡང་གདན་འདྲེན་ཞུས་པ་རེད། ད་དེ་ནས་གདན་རབས་14དང་15བརྩི་སྟངས་འདྲ་བོ་གཉིས་ཡོད་རེད། དེ་འདྲའི་གཅིག་གི་སྐབས་སུ་འཕགས་པ་ལྷ་སྐུ་ཕྲེང་གསུམ་པ་ཞལ་སྔ་མཐོང་བ་དོན་ལྡན་ཟེར་ཡ་དེ་ཆབ་མདོའི་གདན་རབས་ལ་གདན་འདྲེན་ཞུས་འདུག་དེ་གི་ཡར་སྔོན་གྱི་འཕགས་པ་ལྷ་སྐུ་ཕྲེང་དང་པོ་གཉིས་པ་དེ་ཚོ་དང་ཆབ་མདོ་དགོན་པ་གཉིས་ཀྱི་བར་ལ་དམིགས་བསལ་གྱི་འབྲེལ་བ་ཆེན་པོ་དེ་འདྲ་ཡོད་པའི་གི་ལོ་རྒྱུས་དེ་འདྲ་མི་འདུག་དེ་ནས་འཕགས་པ་ལྷ་ཞལ་སྔ་མཐོང་བ་དོན་ལྡན་དེ་སྐད་གྲགས་ཆེན་པོ་དང་མཚན་སྙན་གྲགས་ཆེན་པོ་ཆགས་ནས། མར་གྱི་འཇང་རྒྱལ་པོ་གིས་གདན་འདྲེན་ཞུས་ནས་དབུ་བླ་བསྐོ་ཡས་དང་མདོ་དབུས་ཁམས་གསུམ་གྱི་ག་ས་ག་ལ་ཧ་ཅང་གི་གྲགས་ཆེན་པོ་ཆགས། ལྷག་པར་དུ་བར་ཁམས་བེ་རི་རྒྱལ་པོ་གིས་དབང་བསྒྱུར་བའི་དུས་ཚོད་དུ་འཁེལ་གྱི་ཡོད་རེད། བེ་རི་རྒྱལ་པོ་གི་དབུ་བླ་དང་རྩ་བའི་བླ་མ་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་སྔར་ཆབ་མདོ་དགོན་པའི་ས་ཕྱོགས་ག་ས་ནས་མཁས་དབང་རྐྱང་རྐྱང་གདན་རབས་ལ་གདན་འདྲེན་ཞུ་བའི་ལུགས་སྲོལ་དེ་འགྱུར་བ་བཏང་ནས། འཕགས་པ་ལྷ་ཞལ་སྔ་མཐོང་བ་དོན་ལྡན་འདས་པའི་རྗེས་སུ་ཁོང་གི་ཡང་སྲིད་འཕགས་པ་ལྷ་སྐུ་ཕྲེང་བཞི་པ་འཕགས་པ་ཆོས་ཀྱི་རྒྱལ་པོ་དེ་ཆུང་དུས་ནས་ཆབ་མདོ་ལ་གདན་འདྲེན་ཞུས་ནས་ཁྲི་ལ་བཀོད། འཕགས་པ་ལྷ་ཆོས་ཀྱི་རྒྱལ་པོའི་སྐབས་སུ་གུ་ཤྲི་གི་ས་བགོས་སྡེ་བགོས་བརྒྱབ་རེད་ཟེར་ད་ནི་ངས་གོང་དུ་ཞུས་པ་དེ་རེད། ད་དེ་ནས་བཟུང་སྟེ་ཆབ་མདོའི་གདན་རབས་དེ་གི་ནང་ལོགས་ལ་ཕྱི་ལོགས་ནས་གདན་འདྲེན་ཞུ་ཡ་དེ་མེད་པ་ཆགས་ནས། ཆབ་མདོ་ཞལ་སྔ་ཡབ་སྲས་འཕགས་པ་ལྷ་ཞི་བ་ལྷ་ལྕགས་ར་སྤྲུལ་སྐུ་ཀུན་ཟློག་རིན་པོ་ཆེ་ཁོ་རང་གི་རེས་མོས་ཀྱིས་མར་གདན་རབས་བྱས་ནས་དུས་མཇུག་གི་བར་དུ་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ད་མདོར་ན་འཕགས་པ་ལྷ་ཆོས་ཀྱི་རྒྱལ་པོ་ནས་བཟུང་སྟེ། ཨ་ནི་ཆབ་མདོའི་ཆོས་སྲིད་གཉིས་ཀྱི་བདག་པོ་གཙོ་བོ་འདྲ་བོ་དེ་འཕགས་པ་ལྷ་ཆགས་པ་རེད། ཨ་ནི་ཆོས་སྲིད་གཉིས་ཀྱི་ལས་ཀ་བྱེད་ས་ཀྱི་ལས་ཁུངས་འདྲ་བོ་དེ་ལ་རྩེ་ཤོད་གཉིས་སུ་དབྱེ་བ་ཕྱེ་འདུག་རྩེ་ལས་ཁུངས་ལ་མཚོན་པ་ཡིན་ན་རྩེ་གཉེར་གསུམ་བྱས། རྩེ་མགྲོན་གཉིས་བྱས། རྩེ་དྲུང་གཉིས་བྱས། དྲུང་ཚབ་གཉིས་བྱས། རྣམ་དཀར་དོ་དམ་པ་གཅིག་བྱས། མི་གཉེར་ཟེར་ཡ་གི་ལས་བྱེད་དཀྱུས་མ་འདྲ་བོ་ལྔ་གཙོ་བོ་བྱས་ནས། ཁོ་ཚོ་གི་གཙོ་བོ་དེ་ཆབ་མདོ་གི་དགོན་མ་ལག་དེ་ཚོ་གི་མཁན་པོ་དང་ཆོས་རྗེ་བསྐོ་གཏོང་བྱེད་ཡ་དང་། ཨ་ནི་ཆོས་བརྒྱུད་ཐེབས་རྩ་ལ་སོགས་པ་དང་། བླ་མ་དང་སྤྲུལ་སྐུ་ལ་སོགས་པ་ངོས་འཛིན་བྱེད་ཡ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་གཙོ་བོ་འགན་འཁུར་བ་དང་། གནས་ཚུལ་ཆེ་ཡ་དེ་ཚོ་དེ་འཕགས་པ་ལྷ་ལ་ཡར་སྙན་སེང་ཞུ་བའི་ཐོག་ནས་ཐག་བཅད་ཡ། དེ་མིན་པ་ཆ་ངེས་ཆུང་ངེས་དེ་ཁོ་རང་ཚོ་ཐག་བཅད་ཡ། དེ་འདྲའི་གི་གཙོ་བོ་ཆོས་ཕྱོགས་ཀྱི་ལས་འགན་དེ་འཁུར་གི་འདུག་དེ་ནས་ཤོད་ལས་ཁུངས་ཀྱི་ནང་ལོགས་ལ་ཡིན་ན་ གཉེར་ཆེན་གསུམ་བྱས། གཉེར་ཆུང་གསུམ་བྱས། བཤད་དཔང་གཉིས་བྱས། བརྟག་དཔྱད་པ་གཉིས་བྱས། དྲུང་ཡིག་གཉིས། དྲུང་ཚབ་གཉིས། ཁང་གཉེར་གཅིག་འདུག་དཔོན་གཅིག་ཆེ་འབྲིང་20། ཕོ་ཉ་གྲྭ་པ་40་ཟེར་གྱི་འདུག་ཕོ་ཉ་གྲྭ་པ་ཟེར་ཡ་དེ་ཚོ་དེ་དེང་སང་གི་སྐད་ཆ་འདྲ་བྱས་པ་ཡིན་ན་ཕལ་ཆེར་སྐོ་སྲུང་བའི་བཟོ་འདྲ་བོ་ཅིག་རེད་ཟེར་གྱི་འདུག་དེ་ཚོ་གི་གཙོ་བོ་དེ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཆབ་མདོ་མངའ་འབངས་ཆོས་གཞིས་དེ་ཚོ་ནས་ཁྲལ་བསྡུ་འཕྲི་སྣོན་བྱེད་ཡ་ལ་སོགས་པ། ཨ་ནི་ས་རྒྱུ་ཆུ་རྒྱུ་འདྲ་ཐུག་པ་ཡིན་ན་དེ་ཚོ་གི་ཐོག་ལ་ཇུས་གཏོགས་བྱེད་ཡ་ལ་སོགས་པ། གཙོ་བོ་དེ་ཆབ་མདོ་ཕྱག་མཛོད་ཀྱི་འོག་ལ་ལས་ཀ་བྱེད་དགོས་ཀྱི་འདུག་རྩེ་དེ་ག་ཡིན་ན་གཙོ་བོ་འཕགས་པ་ལྷ་གི་འོག་ལ་ཆོས་ཕྱོགས་ཀྱི་ལས་ཀ་བྱེད། དེ་ནས་ཤོད་དེ་ཡིན་ན་གཙོ་བོ་ཆབ་མདོ་ཕྱག་མཛོད་ཀྱི་འོག་ལ་སྲིད་དོན་དང་འབྲེལ་བའི་ལས་ཀ་དེ་ཤུགས་ཆེ་བ་བྱེད་དགོས་ཡ། གཙོ་བོ་ལས་ཁུངས་འདྲ་བོ་དེ་ཡིན་ན་དེ་འདྲ་གཉིས་འདུག་ད་དེ་ནས་ལྷན་ཁང་གི་ཚུལ་འདྲ་བོ་དེ་ལ་ཆབ་མདོའི་འདུ་ར་སླ་ལྔ་ཟེར་གྱི་འདུག་འདུ་ར་ཟེར་ཡ་དེ་ལ་ཁ་ཤས་ཀྱིས་འདུ་ཆེན་25་ཟེར་ནས་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་འདུ་ར་ཟེར་ཡ་དེ་ཚོགས་འདུ་འདྲ་བོ་ལྷན་ཚོགས་འདྲ་བོ་ཅིག་རེད་ཤག 25་ཟེར་ཡ་དེ་ཚོགས་འདུ་དེའི་ནང་ལོགས་ལ་ཞུགས་མཁན་གྱི་འཐུས་མི་འདྲ་བོ་25་ཡོད་པའི་ཆ་ནས་ཐ་སྙད་བེད་སྤྱོད་བཏང་སྟངས་འདྲ་བོ་དེ་ལ་འདུ་ར་25་དང་འདུ་ཆེན་25་ཟེར་ཅིག་བེད་སྤྱོད་བཏང་གི་འདུག་དེ་ཡང་ད་ལྟའི་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་གྲོས་ཚོགས་དང་འདྲ་བོ་ཅིག་ལ་ཨ་ནི་ཚོགས་ཡ་དེ་ཡ་ཐོག་མའི་ཆ་ལ་ཡིན་ན་ལོ་གཅིག་ལ་ཐེངས་མ་གཉིས་ཚོགས་ཡོད་ས་རེད། ཕྱིས་སུ་འགྲོ་སོང་ཆེ་དྲགས་ཤག་ཟེར་ནས་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་ཚོགས་མི་དགོས་པ་དེ་འདྲ་བཟོས་པ་རེད་ཟེར་ནས་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་གྱི་འདུག་འདུ་ར་དེ་གི་ནང་ལོགས་ལ་ཡོད་མཁན་གྱི་མི་མགོ་25་དེ་ཡ་ད་ས་ཁུལ་སོ་སོ་གི་གནད་ཡོད་ཀྱི་མི་སྣ་དང་དཔོན་པོ་འདྲ་བོ་རྐྱང་རྐྱང་ཡིན་བསྡད་པ། འོ་དེ་འདྲས་ཅིག་ཆགས་ཀྱི་འདུག་དེ་ནས་སླ་ལྔ་ཟེར་ཡ་དེ། དེང་སང་གི་དབང་དུ་བྱས་པ་ཡིན་ན་ད་འཛིན་སྐྱོང་བཀའ་ཤག་གི་བཟོ་འདྲ་བོ་དེ་ཆགས་བསྡད་འདུག་སླ་ལྔ་ཟེར་དེ་གི་ནང་ལོགས་ལ་འཕགས་པ་ལྷ་དང་གཅིག་ཞི་བ་ལྷ་དང་གཉིས་ལྕགས་ར་སྤྲུལ་སྐུ་དང་གསུམ་ཀུན་གདོང་རིན་པོ་ཆེ་དང་བཞི་ཆབ་མདོ་ཕྱག་མཛོད་དང་ལྔ་དེ་རེད་ཤག་ནི་གཙོ་བོ་དེ་འཕགས་པ་ལྷ་བྱས། དེ་གི་འོག་ལ་ཞི་བྱ་དཀོན་གསུམ། ཁོང་རྣམ་པ་བཞི་དེ་གོང་དུ་ཞུས་པ་ནང་བཞིན་རེད། གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བཟུང་སྟེ་གདན་རབས་ཡང་ཁོ་རང་བཞི་དེ་རེས་མོས་བྱས་ནས་མར་ཡོང་བསྡད་ཀྱི་ཡོད་རེད། ཁོ་རང་བཞི་མ་ཡིན་པའི་ད་ཆབ་མདོ་ཕྱག་མཛོད་ཟེར་ཅིག་བསྐོ་གི་ཡོད་རེད། ཆབ་མདོ་ཕྱག་མཛོད་དེ་སྡེ་པ་གཞུང་གི་ཛ་སག་གི་གོ་གནས་དང་བསྐོ་བཞག་དེ་ཡང་གཞུང་གིས་མར་བསྐོ་བཞག་བྱེད་ཀྱི་ཡོད་རེད། དེ་ཡང་ཧ་ཅང་གི་དབང་ཚད་ཆེན་པོ་ཆགས་ནས་མཚམས་མཚམས་ལ་ཡང་ཞི་བྱ་དཀོན་གསུམ་འཕགས་པ་ལྷ་དང་བཅས་པ་དེ་ཚོ་གིས་ཆབ་མདོ་ཕྱག་མཛོད་ཀྱི་གོ་གནས་བཞེས་ནས་ལས་ཀ་བྱས་དེ་འདྲ་ཡང་སྐབས་མང་པོ་དེ་འདྲ་ཞིག་བྱུང་ཤག་ད་དེ་ནས་འདུ་ར་སླ་ལྔ་ཟེར་ཡག་གི་གོང་དུ་འཕགས་པ་ལྷ་བྱས། དེ་གི་འོག་ལ་ཞི་བྱ་དཀོན་གསུམ་བྱས། ཆབ་མདོ་ཕྱག་མཛོད་དང་ལྔ་དེ་སོ་སོ་གི་ཐོབ་དང་གོ་ས་དང་མར་སྡེ་པའི་སྐབས་སུ་ཡིན་ན་ཡང་གདན་མཐོ་དམན་གྱི་རིམ་པ་ནས་བྱས་ནས་ཞིབ་ཕྲ་ཞེ་པོ་ཅིག་གཏན་ལ་ཕབ་བཞག་ཡོད་རེད། དཔེར་ན་འཕགས་པ་ལྷ་འདྲ་ཅིག་ཆ་མཚོན་པ་ཡིན་ན་ཁོ་རང་ལ་སྒམ་ཆེན་ཡོངས་འཛིན་རྒན་གཞོན་གཉིས་ཐོབ་ཀྱི་ཡོད་རེད། མཚན་ཞབས་དགེ་བཤེས་གསུམ། གཟིམ་འགག་གཉིས། གཟིམ་དཔོན་གཅིག་དྲུང་ཡིག་གཉིས། གསོག་དཔོན་ཆེ་ཆུང་གཉིས། མཆོད་དཔོན་གཅིག་བླ་སྨན་པ་གཅིག་འདུན་འཁོར་དཀྱུས་མ་བཞི། ཡུལ་སྐོར་པ་གཉིས། ཕེབས་བྱམས་དཔོན་གཅིག་བྱམས་པ་མི་16། ཆིབས་དཔོན་གཉིས། ཆིབས་གཡོག་གཉིས། འོ་དེ་འདྲ་ཟེར་ནས་ཁོ་རང་ལ་ག་རེ་ཐོབ་ཀྱི་ཡོད་མེད། དེ་གི་འོག་དེ་ཚོ་ལ་ག་རེ་ཐོབ་ཀྱི་ཡོད་མེད་ལ་སོགས་པ་ཞིབ་ཕྲ་གི་མར་གཏན་ལ་ཕབ་བཞག་པའི་ད་ཆབ་སྲིད་ཀྱི་སྒྲོམ་གཞི་དང་ཤ་སྤུ་སྣོན་གྱི་རིམ་པ་འདྲ་བོ་འོ་དེ་འདྲས་ཀྱི་མར་གསལ་པོ་འདུག་ད་དེ་ནས་ཆབ་མདོ་འཕགས་པ་ལྷ་ཡི་ཆོས་སྲིད་གཉིས་ཀྱི་སྒྲོམ་གཞི་འདྲ་བོ་དང་། ཆབ་སྲིད་སྐྱོང་སྟངས་ཟེར་དགོས་རེད་ག་ཆོས་སྲིད་སྐྱོང་སྟངས་ཟེར་དགོས་རེད། ད་དེ་དེ་འདྲས་ཅིག་ཡིན་པའི་ཐོག་ནས་ད་སྐྱོང་ཡུལ་གྱི་ཆབ་འབངས་ཀྱི་སྡེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཕྱི་ཡི་རྫོང་ཁག་ཆེ་དྲུག་ནང་གི་རྒྱལ་པོ་18། བར་གྱི་མཐོ་ངེས་བལ་གསུམ། ཁ་ཤས་ཀྱིས་103་ལབ་གི་འདུག་མ་མཐའ་མོ་དུས་500། ལྷོ་ཡི་ཆོས་ཁྲི་ངོ་འདུ། མདུན་གྱི་སེ་ར་སྟོད་སྨད། བྲག་བཙན་གྱི་སྡེ་པ་ཆེན་པོ་10། ལྷ་གདོང་གི་རིགས་ཀྱི་ཨ་ནུ་11། ཤུགས་ཆེན་གྱི་གནས་པོ་12། དེ་ནས་དཔོན་ཚང་དང་དབོན་ཚང་ཟེར་བ། དབོན་ལ་ཡ་དབོན་དང་མ་དབོན་ཟེར་བ་ལ་སོགས་པ་དེ་འདྲའི་གི་མང་པོ་ཅིག་མར་བཤད་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་དེ་རེ་རེ་བཞིན་ཞུ་མི་དགོས་པ་བྱས་ནས། དེ་ནས་ཆབ་མདོ་གི་མི་རྒྱུད་དང་རུས་རྒྱུད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྣ་མིན་སྣ་ཚོགས་ཅིག་རེད། གྲུབ་ཆེན་ཉག་རེ་ཟེར་བ་གི་ལུང་བསྟན་དེ་ཚོ་ལ་ད་ཆབ་མདོ་ཟེར་བའི་ཚིག་དངོས་སུ་ཡོད་མ་རེད་དེ། ཟླ་ངོ་འདུས་མདོ་ཟེར་ནས། ཟླ་ངོ་འདུས་མདོ་ལ་མིའུ་གདུང་དྲུག་གི་ནང་ལོགས་ནས་ལྡོང་གི་རུས་རྒྱུད་དེ་འདྲ་མང་པོ་སྐྱེ་ཡག་གི་ལུང་བསྟན་བརྒྱབ་ཡོད་རེད། དབུ་ནག་མི་དབང་འདྲ་ཆགས་ལ་སོགས་པ་རུས་མཛོད་རྙིང་པ་དེ་ཚོ་ནས་བལྟས་ཡ་ཡིན་ན། ཆབ་མདོ་གི་ས་ཁུལ་དེ་གཙོ་བོ་འབྲུག་གི་གདུང་རྒྱུད་ཡིན་པ། འབྲུ་མི་འགྱུར་ཐར་པའི་གནས་བརྒྱད་ཀྱི་ནང་ལོགས་ནས་འབྲུ་གི་གནས་ཅིག་ཡིན་པ་དེ་འདྲའི་གསལ་བསྡད་ཀྱི་ཡོད་རེད། དེ་ནས་ཆབ་མདོ་དེ་ཆུ་བཞི་དང་སྒང་དྲུག་ག་རེ་ག་རེ་ཁོངས་སུ་གཏོགས་ཀྱི་རེད་ཟེར་ཡོང་དུས། གོང་དུ་ཞུས་པ་ནང་བཞིན་རེད། ཆབ་མདོ་གི་ཆོས་སྲིད་གཉིས་ཀྱི་ལྟེ་གནས་དགོན་པ་ཆགས་ས་ཁོ་རང་གི་དབང་དུ་བྱས་པ་ཡིན་ན་དངུལ་རྫ་ཟབ་མོ་སྒང་ཡིན་ཟེར་དེ་ཡོངས་གྲགས་རེད། ད་ད་ལྟ་ཕྱི་ཡི་རྫོང་ཁག་དང་ནང་གི་རྒྱལ་པོ་དང་ཕྱི་རྒྱལ་དེ་ཚོ་བརྩི་ཡོང་དུས་སྒང་མང་པོ་ཅིག་གི་སྒང་ཕར་ཁྱབ་འགྲོ་གི་ཡོད་རེད། རྫོང་གི་དབང་དུ་བྱས་པ་ཡིན་ན་བལ་རྫོང་དང་སྟག་གཟིག་རྫོང་དེ་ཚོ་དེ་སྨར་ཁམས་སྒང་ཁོངས་གཏོགས་ཆགས་འགྲོ་གི་ཡོད་རེད། ཁ་ཤས་ཀྱིས་འབྲི་རྫ་སྒང་ཡང་ཟེར་གི་རེད། གང་ལྟར་ཆབ་མདོ་ནས་བབས་པའི་རྫ་ཆུ་དང་འབྲི་ཆུ་གཉིས་ཀྱི་བར་དུ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་རྨེ་རུ་འདྲ་བ་ཅིག་ཡིན་ན། ད་ལྟའི་ཆ་ལ་ཡིན་ན་ཁྱུང་པོ་སྟེང་ཆེན་རྫོང་གི་ཁོངས་གཏོགས་ལ་བཞག་བཞིན་ཡོད་རེད། ཨ་ནི་ཆུ་བཞི་སྒང་དྲུག་གི་ནང་ལོགས་ནས་དངུལ་རྫ་ཟབ་མོ་སྒང་ཡིན་པ་དེ་བཤད་མ་དགོས་པ་རེད། དེ་ནས་ཚ་སྟོད་ཚ་སྨད་ཀྱི་རྫོང་གཉིས་དེ་ཚ་སྒང་ཡིན་པ་དེ་བཤད་མ་དགོས་པ་རེད། དེ་ནས་ལྕགས་ར་དེ་རྫོང་གཅིག་ལ་བརྩི་བ་ཡིན་ན་རེད། མ་བརྩི་བ་ཡིན་ན་རེད། ལོ་ཡི་ཆོ་འཕྲུལ་ངོ་འདུ་ཟེར་དེ་ཚོ་དེ་ཆབ་མདོ་འཕགས་པ་ལྷ་གི་སྡེ་ཡིན་པ་དེ་འདྲའི་ལོ་རྒྱུས་ནང་གསལ་གྱི་འདུག་དེ་ཚོ་མང་པོ་ཅིག་ཤོ་སྟར་ལྷོ་གསུམ་གྱི་ཁོངས་ལ་ཡར་ཚུད་འགྲོ་བ་དང་། ད་དུང་སྤོ་བོ་ཁོག་ལ་ཡང་ཆབ་མདོ་གི་སྡེ་དེ་འདྲ་ཡོད་པའི་གི་ལོ་རྒྱུས་དེ་འདྲའི་ནང་ལ་གསལ་གྱི་འདུག་དེ་ནས་འདན་གྱི་སེ་ར་སྟོད་སྨད་ཟེར་ཅིག་བཤད་ཀྱི་འདུག་དེ་ད་ལྟའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་འཇོ་མདའ་རྫོང་གི་འདན་ཁོངས་འདན་ཆོས་འཁོར་དགོན་དང་འབྲེལ་བ་ཡོད་མཁན་གྱི་ས་ཁུལ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཚོ་དེ་གཅིག་བྱས་ན་འབྲི་རྫ་སྒང་ཡིན་ཟེར་གྱི་ཡོད་རྒྱུ་རེད། གཅིག་བྱས་ན་སྨར་ཁམས་སྒང་ཡིན་ཟེར་གྱི་ཡོད་རྒྱུ་རེད། ད་དེ་འདྲའི་གི་ཐོག་ནས་ཕར་གྲམ་བསྡད་ཡ་ཁྱབ་བསྡད་ཡ་དེ་འདྲའི་ཅིག་ཆགས་ཀྱི་འདུག་དེ་འདྲའི་ཅིག་གི་མཐུན་པ་བྱས་ནས་ད་དེ་རིང་དེ་འདྲའི་ཚར་ཅིག་བཞག་ན་མ་གཏོགས་གི་དེ་ཚང་མ་ཅིག་ཤོང་ཡ་དང་འགྲོ་ཡ་དེ་རེད་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།